ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་5པའི་ཚེས་3ཉིན་བརྙན་ཐུང་ནང་ལ་ད་ལྟ་ག་ཟེར་ཏེ་ད་ལྟ་ཟེར་ལ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ག་ཟེར་ཏེ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་རིང་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་ཐོན་གི་འདུག་དེ་འདྲ་སོང་ཙང་ད་འདི་ཡང་ད་ལྟ་ག་ཟེར་ཏེ་གནས་ཚུལ་སུ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟའི་ཆ་ལ་ཁའུ་ད་ཅིག་སྐར་མ་སྐར་མ་ལ་ཁའུ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་དེ་ཚོ་སྐོར་ལ་ཁའུ་ད་ཅིག་མགོ་ཅིག་ཚོས་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཁའུ་ད་མགོ་ནས་དེ་རེད་ད་བརྙན་ཐུང་ཅིག་ག་ཟེར་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་ཏེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སུ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ཁ་སང་ད་ལྟ་ཚེས་1ཉིན་སོགས་ལ་ཨ་ནི་ཨི་རན་གྱི་ངོས་ནས་ཁའུ་ད་ཅིག་ད་ལྟ་གྲོས་ཆོད་ད་ལྟ་དོན་ཚན་14ཡོད་རྒྱུ་དེ་འདྲའི་གྲོས་ཆོད་གསར་བ་ཅིག་ཨ་ནི་ཨ་རི་ལ་ཕར་སྤྲད་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་སོང་ང་། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་གྲོས་ཆོད་གསར་བ་སུ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆ་ལ་གནས་ཚུལ་གསར་བ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཨི་རན་ངོས་ནས་ཨ་ནི་ཨ་རི་ལ་ཕར་དེར་གྲོས་ཆོད་ཅིག་སྤྲད་ཡོད་ག་ད་དེ་ད་ལྟ་གྲོས་ཆོད་ནང་ལ་ཨ་ནི་ཨི་རན་ངོས་ནས་ཨ་རི་ལ་ཕར་ད་ཅིག་ཆ་རྐྱེན་སོགས་གལ་ཆེ་དང་པོ་ཅིག་ག་རེ་བསྟན་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་ད་དམག་མཚམས་འདྲ་བོ་ཅིག་བཞག་ཡོད་རེད་བ། ད་འདི་ཁོ་དམག་མཚམས་བཞག་ག་ཙམ་མ་གཏོགས་དམག་ད་ད་རུང་གས་ད་མཇུག་དེར་གས་སྒྲིལ་ཡ་མ་རེད། ད་འདི་ག་རེ་ཟེར་ན་ཁོ་དམག་མཚམས་བཞག་ག་ཙམ་ཅིག་མ་གཏོགས་ཨ་ནི་ད་རྦད་དེ་དམག་མཚམས་ཡོངས་སུ་བཞག་ཡིན་ཟེར་དེ་འདྲས་ཀྱི་ཆིངས་ཡིག་འདྲ་བོ་དང་དེ་འདྲས་གན་རྒྱ་དེ་འདྲས་གས་བཞག་ཡ་མ། འོ་དེ་འདྲ་སོང་ཙང་ཡང་སང་ཉིན་གནངས་ཉིན་སོགས་དམག་དེ་འགོ་ནས་ཡང་འགོ་བཙུགས་སྲིད་ཀྱི་རེད། འོ་དེ་འདྲ་སོང་ཙང་ཨ་ནི་ཆ་རྐྱེན་དང་པོ་དེ་ད་རྦད་དེ་དམག་མཚམས་བཞག་ཡ་བཟོ་འདྲ་དང་ཡང་མིན་ན་དམག་མཚམས་བཞག་ག་ཉི་མ་དེ་ཕར་ཕྱིར་འགྱངས་བྱས་དེ་འདྲ་ཅིག་གས་འགྲིག་གི་མི་འདུག་དེ་ལས་ལྡོག་སྟེ་རྦད་དེ་ད་ག་ད་དམག་མཚམས་དེ་ཡོངས་སུ་མཚམས་བཞག་འོ་ས་དེ་ཡོངས་སུ་མཚམས་བཞག་ག་ཡི་ད་ཉི་མ་དང་ད་ཅིག་ག་ད་ཉི་མ་30ཡང་མིན་ན་ཟླ་བ་གཅིག་ནང་ལ་ཨ་ནི་དམག་མཚམས་ཡོངས་སུ་མཚམས་བཞག་ཡོད་ས། འདི་གི་ཟླ་བ་གཅིག་ནང་ལ་ད་དམག་མཚམས་བཞག་སྟངས་ད་འདི་རྦད་དེ་ང་ཚོ་བརྒྱུད་རིམ་དུ་མ་སོང་ན་བརྒྱུད་རིམ་གསུམ་ལ་དབྱེ་བ་ཕྱེ་བྱས་ནི་དམག་མཚམས་བཞག་ག་རེད་འདུག་བ། ད་དེ་ཡང་དཔེར་ན་ང་ཚོ་བརྒྱུད་རིམ་དང་པོ་སྤྲད་ན་ད་འདི་དང་པོ་དེ་ལ་ཨི་རན་གྱི་ངོས་ནས་ནི་ཨི་རན་ཁོ་རང་གི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་སི་ཡོངས་སུ་ད་སྒོ་ཕྱེ། ད་ཡོངས་སུ་ནས་ག་ད་དེ་གང་ད་སྒོ་ཕྱེ། ཨ་ནི་དེ་གི་རྗེས་ནི་ཨ་རི་ངོས་ནས་ད་འདི་ད་མཚོ་ལམ་དེ་ནས་ཡང་ག་ད་ཨི་རན་གྱི་མཚོ་ལམ་ག་སུ་དང་སྒོ་ཕྱེ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་རྗེས་ནི་ད་སི་ཊྲེཊ་ཧོར་མུ་སི་མཚོ་འོག་ལ་དེ་རེད་ད་ཅིག་ཨི་རན་ངོས་ནས་བམ་སོགས་མང་པོ་ཞེ་པོ་ཅིག་སྦས་འདུག་ད་འདི་བམ་སོགས་ཨི་རན་ཁོ་རང་གིས་ག་ད་གཙང་མ་བཟོས་དེ་འདྲས་ག་ད་བས། ད་གང་ལྟར་ཆ་རྐྱེན་དེ་གི་ཆ་རྐྱེན་སུ་ཁྲིད་ནས་ད་གང་ལྟར་མཐའ་མ་དེ་ལ་ད་རྡོག་རྡོག་གང་ལྟར་ཉི་མ་30ཙམ་ནས་ནི་དམག་དེ་ཡོངས་སུ་མཇུག་སྒྲིལ་ཏེ་ཨ་ནི་གང་ལྟར་དེ་འདྲའི་གང་ལྟར་ལྟ་སྟངས་དེ་འདྲའི་གི་ཆ་རྐྱེན་ཅིག་ཨི་རན་ངོས་ནས་ཨ་རི་ལ་བསྟན་འདུག་བ། རོ། ཨ་ནི་དེ་ཆ་རྐྱེན་བསྟན་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཨི་རན་དེར་ད་ཅིག་རྡུལ་ཕྲན་ལས་གཞི་སུ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ཨི་རན་ངོས་ནས་ད་ཅིག་ཆ་རྐྱེན་སུ་ར་ཅིག་ག་རེ་བསྟན་ཆེ་ལབ་ན། ད་དེ་སྤྱིར་བཏང་ད་ལྟའི་ཆ་ལ་ཨི་རན་རྡུལ་ཕྲན་གྱི་ལས་གཞི་སླེབས་ཡོད་སྐབས་སུ་ད་ཅིག་ཁོ་གཉིས་ཕེ་ག་ད་ཐུག་ས་ཡིན་རེད་མ་རེད་དེ་ཁ་ས་དེ་ད་ལྟ་ཨི་རན་ངོས་ནས་རྡུལ་ཕྲན་དང་འབྲེལ་བ་ཡོད་རྒྱུ་གི་རྫས་དེ་བསགས་ཆོག་གི་ཡོད་དམ་མེད་ག་ད་ཁོ་གཉིས་ཞེ་པོ་ཞིག་ཐུག་གི་ཡོད་བ། ད་ལྟ་ཨ་རི་ལབ་ན་རྦད་དེ་ད་དེ་རྩ་བ་ཉིད་ནས་རྦད་དེ་བསགས་ཆོག་མི་སྲིད། རྦད་དེ་གང་ལྟར་ཛི་རོ་བར་དུ་མ་གཏོགས་རྩ་བ་ཉིད་ནས་བསགས་ཆོག་མི་སྲིད། དེ་འདྲའི་ཆ་རྐྱེན་བསྟན་གྱི་རེད། ཡིན་ན་ཨི་རན་ངོས་ནས་དེ་འགྲིག་གི་མ་རེད་ཟེར། ད་དེ་ག་རེ་ཟེར་ན་ཁོ་རྒྱལ་ཁབ་གཞན་མ་བསགས་ཆོག་པ་ནང་ལྟར་ང་ཚོ་ཨི་རན་ལ་བསགས་ཡ་ཆོག་མཆན་ཡ་རེད་ཟེར། དེ་འདྲ་སོང་ཙང་རྦད་དེ་བསགས་ཆོག་གི་མ་རེད་ནི་ཁོ་ཚོ་ཁས་ལེན་བྱེད་ཀྱི་མི་འདུག་བ། རོ། ཨ་ནི་དེ་འདྲའི་གང་ལྟར་ད་གང་ལྟར་ཁས་ལེན་མ་བྱས་ཏེ་བསྟན་བྱས་ད་ཁ་སང་དུ་བ་ད་འདི་ད་དཀའ་ངལ་དེ་སེལ་སྒང་ལ་ཨ་ནི་ཁོ་གཉིས་ཀྱིས་ཡང་ཕེ་ཐབས་ཤེས་ཅིག་ག་རེ་བཏང་ཟེར། ད་དེ་རྦད་དེ་ཨི་རན་གྱིས་དེ་ས་ག་དེ་རྦད་དེ་མཚམས་བཞག་ཐུབ་ཀྱི་མེད་པ་ཡིན་ན་ཡང་ད་ལོ་ཁ་ཤས་མཚམས་བཞག་དེ་འདྲའི་ག་ད་ཡང་ཕེ་ཁོ་གཉིས་ཐབས་ཤེས་ཅིག་བསྟན་འདུག་བ། དཔེར་ན་ཨི་རན་ལ་ཡ་བྱས་ན་ལོ་ཕལ་ཆེར་ག་དེ་ད་ལྔ་དྲུག་དེ་འདྲ་འདྲ་ནི་ཨ་རི་ལ་ན་ལོ་20ལས་འདུག་ད་ཡིན་ན་ཡང་ལོ་མང་ཉུང་ཐོག་ནས་ཁོ་གཉིས་མཐུན་མ་སོང་། འོ་དེ་འདྲ་སོང་ད་དེ་གང་ལྟར་མ་དེ་དེ་གང་ལྟར་དཀའ་ངལ་སྐོར་ལ་ཨ་ནི་ཁ་སང་དེ་རིང་གྲོས་ཆོད་གསར་བ་ནང་ལ་ཨ་ནི་ཨི་རན་གྱིས་ད་ཅིག་ཆ་རྐྱེན་འདྲ་ག་རེ་དེར་ད་དེ་གང་ལྟར་ཨ་རི་དང་ཨི་རན་གཉིས་བར་ལ་གང་ལྟར་ཨི་རན་གྱི་རྡུལ་ཕྲན་རྫས་ས་ག་དེ་གང་ལྟར་ད་ཅིག་ལོ་ཁ་ཤས་ཨི་རན་གྱིས་མཚམས་བཞག་པ་སོང་། ད་ཡིན་ན་དེ་མཚམས་བཞག་ཚར་རེས་རྗེས་ནི་ཨ་ནི་ཨི་རན་ངོས་ནས་ཨ་ནི་དེ་གི་རྫས་དེ་གསུམ་ཚེག་དྲུག་གཅིག་བསགས་ཆོག་ཡ་ག་ད་ཐོབ་ཐང་དེ་ཨི་རན་ལ་འགོག་གི་ཡོད། དེ་འདྲ་ཡང་ད་བས་ཡང་ཆ་རྐྱེན་དེ་འདྲ་བསྟན་ཡོད་གནས་ཚུལ་ཅིག་དེང་དུ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་སང་ཨི་རན་གྱི་གྲོས་ཆོད་གསར་བ་དེ་གང་ལྟར་ཨ་རི་གསར་པ་ནང་ཅིག་གས་མེད་པ་ཡང་གང་ལྟར་དེ་གི་གྲོས་ཆོད་གསར་བ་དེ་ལ་གཞིགས་བྱས་ཨ་ནི་ཁོ་གཉིས་ཀྱི་གང་ལྟར་དཀའ་ངལ་སེལ་དེ་ཁག་པོ་རེད་འདུག་ད་སྤྱིར་བཏང་ཁ་སང་དུ་སྲིད་འཛིན་ཁྲོམ་གྱིས་དེ་ལྟ་ཚར་རེས་རྗེས་ལ་དེ་ཁས་ལེན་བྱེད་ཁག་པོ་ཡིན་པའི་སྐད་ཆ་བཤད་སོང་། ད་འདི་བཤད་པ་ནང་ལྟ་ཡི་གང་ལྟར་ད་ལྟའི་ཆར་ད་གྲོས་ཆོད་ཁོ་རང་གི་ནང་ལོགས་ཀྱི་གང་ཚོ་ད་ཆ་རྐྱེན་ལྟ་ཡི་སྐབས་སུ་དེ་དེ་ཁག་པོ་འདྲ་བོ་ཆགས་ཤག་ད་རྡོག་རྡོག་བཤད་ན་གང་ལྟར་ཨི་རན་གྱི་ངོས་ནས་ད་ཅིག་ཨི་རན་ཁོ་རང་གི་རྡུལ་ཕྲན་གྱི་ལས་གཞི་ཡིན་ནའང་རེད། ཡང་གང་ལྟར་ད་ཅིག་མེ་ཤུགས་འཕུར་མདའ་དེ་ཚོ་བཟོ་ཡ་ཡི་གང་ལྟར་ད་ཅིག་གང་ལྟར་ལས་མཚམས་ལས་ཀ་དེ་མཚམས་བཞག་མེད་པ་ཡང་དེ་ཚོ་གང་ལྟར་དེ་ཚོ་དང་འབྲེལ་བའི་གང་ལྟར་ཆ་རྐྱེན་ཚོ་ཨི་རན་གྱིས་བརྒྱུད་ནས་ཁས་ལེན་བྱས་རེད་མི་འདུག་བ། ད་ཡིན་ན་ཨ་རི་གི་ཆ་རྐྱེན་ཡིན་ན་མེད་ན་དེ་ཚོ་བྱ་འོ་དེ་འདྲ་སོང་ཙང་གང་ལྟར་ད་ཁོ་གཉིས་བར་ལ་གང་ལྟར་ད་ཅིག་གྲོས་བསྡུར་བྱས་བྱས་དཀའ་ངལ་སེལ་ཏིག་ཁག་པོ་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ནས་ཏིག་གནས་ཚུལ་གལ་ཆེ་བོ་གཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོ་གསུམ་བར་གྱི་དམག་འཁྲུག་དེ་ལ་བརྟེན་བྱས་ད་ཨ་རི་དང་ཡུ་རོབ་གཉིས་བར་གྱི་འབྲེལ་བ་ཡིན་ན་རེད། ཡང་མིན་ན་ཨ་རི་དང་ནེ་ཊོ་གཉིས་བར་འབྲེལ་བ་ནི་དམིགས་སུ་བཀར་བྱས་ཨ་རི་དང་འཇར་མ་ནི་གཉིས་བར་གྱི་འབྲེལ་བ་དེ་ད་དེང་སང་ཉེ་ཆར་ཡང་ཞེ་པོ་ཅིག་འཁྲུག་སོང་ང་། འོ་ད་དེ་འཁྲུག་པ་ལ་བརྟེན་བྱས་ད་ཡང་ཕལ་ཆེར་དེ་རིང་ར་དེ་རིང་ད་ལྟ་ཚེས་3་ཉིན་སོགས་ལ་ནི་འཇར་མ་ནི་གི་ཕྱི་སྲིད་བཀའ་བློན་ངོས་ནས་ཨ་ནི་ཨི་རན་ཕྱི་སྲིད་བཀའ་བློན་དང་ཕར་ད་ཅིག་ཁ་པར་ཞིག་བཏང་བྱས་ད་ད་ལྟ་གི་ཁ་པར་ད་ཅིག་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་དམག་འཁྲུག་དེ་སྒང་ལ་གྲོས་བསྡུར་ཡང་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་དེ་གང་ལྟར་ཁ་པར་བཏང་སོང་ནའང་ལ་ཨ་ནི་འཇར་མ་ནི་གི་ཕྱི་སྲིད་བཀའ་བློན་ངོས་ནས་ཕར་ཨི་རན་ཕྱི་སྲིད་བཀའ་བློན་ལ་ད་ཅིག་གང་ལྟར་གནོན་ཤུགས་སུ་རེ་སྤྲད་བྱས་ད་ད་ལྟ་ཚེ་ལ་ཨི་རན་ངོས་ནས་གང་ལྟར་ཨི་རན་ཁོ་རང་གི་འགྲམ་སུ་ལ་སྐྱོད་པ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་སུ་དེ་གང་མགྱོགས་མགྱོགས་སྦས་ཏེ་སྒོ་ཕྱེ་དགོས་ཡོད། ཨ་ནི་དེ་སྒོ་ཕྱེ་ཙམ་མ་ཡིན་པ་ནི་ཨི་རན་ལ་ནི་རྒྱལ་ཁབ་དེ་ངོས་ནས་རྡུལ་ཕྲན་མཚོན་ཆ་རྩ་བ་ཉིད་ནས་བཟོ་ཆོག་གི་མེད་པའི་དེ་འདྲའི་ད་ཅིག་ཁ་བོ་ད་གནོན་ཤུགས་དེ་སྤྲད་ཡོད་པའི་གསལ་བསྒྲགས། ཨ་ནི་དེ་ཙམ་མ་ཡིན་པ་རྡོག་རྡོག་གང་ལྟར་ད་ཅིག་ཨི་རན་ད་ལྟ་ཟེར་ལ་ཨི་རན་ངོས་ནས་ཨི་རན་ཁོ་རང་འགྲམ་ལ་ཡོད་རྒྱུ་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་སུ་སྒོ་ཕྱེ་རེད། ཨ་ནི་དེ་གི་མཉམ་དུ་ཨི་རན་ལ་ནི་རྒྱལ་ཁབ་དེ་ངོས་ནས་རྡུལ་ཕྲན་མཚོན་ཆ་རྩ་བ་ཉིད་ནས་བཟོ་ཆོག་གི་མེད་རྡོག་རྡོག་གང་ལྟར་ད་ཅིག་འཇར་མ་ནི་གི་ཁ་ཏ་བས་ད་ཅིག་གསལ་བོ་འགྲོ་གར་སོ་ད་དེ་གང་ད་ལྟ་ཟེར་ལ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་དམག་འཁྲུག་དེ་སྒང་ལ་ཨ་ནི་འཇར་མ་ནི་གི་སྲིད་ཇུས་དེ་དང་ཨ་ནི་ཨ་རིའི་སྲིད་ཇུས་དེ་གཅིག་པ་ཡིན་པའི་དེ་འདྲའི་གང་ལྟར་བས་ད་གསལ་བོ་བཟོ་ཡ་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས་བྱས་ད་དེ་ཤུལ་ལ་ཡང་ད་ལྟའི་ཆར་འཇར་མ་ནི་ངོས་ནས་ད་ཅིག་ཨ་རི་དང་ག་རེ་ཟེར་འཇར་མ་ནི་བར་གྱི་འབྲེལ་བ་ལ་དཀའ་ངལ་འཕྲད་ད་དེ་དཀའ་ངལ་འཕྲད་ཡང་ཡང་འགོ་ནས་ཡང་ཅིག་བསྐྱར་གསོ་འགོ་ནས་ཡང་ཁ་བོ་ད་ཅིག་གང་ལྟར་ཡང་དེ་གང་ལྟར་ཡག་རུ་བཏང་དེ་འདྲའི་ཐབས་ཤེས་བྱེད་ཀྱི་ཡོད་ད་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་མཉམ་དུ་ཡང་དེའི་ང་ཚོ་གནས་ཚུལ་གལ་ཆེ་བོ་གཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་དེ་རིང་ད་ལྟ་ཚེས་ད་ལྟ་3་ཉིན་སུ་ལ་ནི་ཨི་རན་དེར་ད་ཅིག་གྲོས་ཚོགས་ཀྱི་ཚོགས་གཞོན་དེ་ག་ནས་ཨ་ནི་ཡང་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཨི་རན་ཁོ་རང་གི་འགྲམ་སུ་ལ་བསྐྱོད་དེ་ད་ཅིག་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་སུ་ལ་ཉེ་ཡོད། ད་དེ་གི་མཚོ་ལམ་དེ་ཨ་ནི་ཨི་རན་གྱི་སྟངས་འཛིན་བྱས་ཏེ་རྩ་བ་ཉིད་ནས་ད་དེ་གློད་གཏོང་བྱེད་ཀྱི་མ་རེད། ད་དེ་གང་ལྟར་ཨི་རན་ལ་དཀའ་ངལ་མང་པོ་གང་ལྟར་ཉེན་ཁ་ག་རེ་མ་རག་ཤོག་དེ་རྩ་བ་ཉིད་ནས་གློད་གཏོང་བྱེད་མ་རེད། ཨ་ནི་དེ་གློད་གཏོང་བྱེད་མ་བྱས་ཙམ་མ་ཡིན་པ་ད་གང་ད་ལྟ་ཚེ་ལ་ཨ་ནི་དེ་ནི་གྱིས་ནས་གང་ལྟར་ཅིག་ཅ་ལག་དབོར་མཁན་གྲུ་གཟིངས་སུ་ཞིག་འགྲོ་ནས་གང་ལྟར་དེ་གི་གྲུ་གཟིངས་དེ་ཨ་རི་དང་ཨི་ཟི་རལ་ལ་འབྲེལ་བ་མེད་པ་ན་དེ་གི་གྲུ་གཟིངས་སུ་ངོས་ནས་ཨ་ནི་ཨི་རན་ལ་ད་ཅིག་དེ་ལམ་པ་དེ་བེད་སྤྱོད་བྱས་ཡོད་གང་ལྟར་ཅིག་པེ་ཤ་སྤྲད་ཡོད་ན་ཨ་ནི་འགྲོ་ཆོག་གི་རེད་ལབ་ནས་དེ་རིང་ཡང་གང་ལྟར་བས་གསལ་བསྒྲགས་སོགས་ཅིག་བྱས་བྱའོ། དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ད་སྤྱིར་བཏང་ཨི་རན་དང་ཨ་རི་བར་ལ་གྲོས་བསྡུར་བྱེད་ཀྱི་ཡོད་དང་ཡང་ཕར་ཚུར་ཏིག་ཙམ་གང་ལྟར་འབྲེལ་བ་བྱེད་ཀྱི་གནས་སྟངས་རེད། དེ་ཡིན་ན་ཡང་གང་ལྟར་ཕྱོགས་གཉིས་ཀྱི་ད་ཅིག་རྣམ་འགྱུར་དེ་དང་ཕྱོགས་གཉིས་གང་ལྟར་སྲིད་ཇུས་སུ་ན་ལྟ་སྐབས་སུ་ད་རུང་ག་ལ་གང་འཚམ་ད་ཅིག་འགལ་ཟླ་ཤུགས་ཆེ་བོ་གང་ལ་ཡོད་དེ་འདྲའི་གནས་སྟངས་འདྲ་བོ་རེད་བྱས། ད་འདི་ག་རེ་ཟེར་ན་ཨ་རི་ཁས་ལེན་ད་དེ་གི་མཚོ་ལམ་དེ་ཨི་རན་ལ་རྩ་བ་ཉིད་བདག་གི་མེད། དེ་ཙམ་མ་ཡིན་པ་དེ་གི་མཚོ་ལམ་བརྒྱུད་ནས་འགྲོ་མཁན་ཡི་དེ་གྲུ་གཟིངས་བཙུགས་ངེས་ན་ནི་ཨི་རན་ལ་ཕར་པེ་ཤ་སོགས་སྤྲད་པ་ན་ནི་དེ་གྲུ་གཟིངས་རྒྱལ་ཁབ་སུ་ལ་ཨ་རིའི་དཔལ་འབྱོར་ཉེས་པ་བཏང་ཡིན་སྐད་ཆ་བཤད་ཡོད་རེད་བ། ད་ཡིན་ན་ཨི་རན་གྱི་པེ་ཤ་འདི་གིན་ལས་འོ་དེ་འདྲ་སོང་ཙང་ཁོ་གཉིས་རྦད་དེ་གང་ལྟར་འགལ་ཟླ་ཅིག་གང་ལ་ཡོད་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་མཉམ་ནས་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་དེ་རིང་ད་ལྟ་ཚེས་3་ཉིན་ཚོ་ལ་ནི་ཨ་རི་དེར་ད་ཅིག་དཔལ་འབྱོར་བཀའ་བློན་དེ་ད་སི་ཊིབ་བྷེ་ནན་ངོས་ནས་ཡང་སྐད་ཆ་ཅིག་ག་རེ་བཤད་ཤག་ལབ་ན། ད་དེ་ག་རེ་ཟེར་ཏེ། ད་དེ་ད་ལན་ད་ལྟ་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་མཇུག་སྒྲིལ་ཚར་རེད་བྱས་ནི་ཡིན་ན་རེད། ད་ལྟ་གང་ལྟར་ལོ་མཇུག་སུ་ནང་ལ་ད་ད་ལྟ་སྣུམ་གྱི་གོང་ཚད་དེ་མར་ཅིག་ཆག་གི་རེད་ལབ་ནི་དེ་འདྲའི་གང་ལྟར་བས་ཁོ་རང་ཡང་གསལ་བཤད་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ཨ་རི་དང་ཨི་ཟི་རལ་ཨི་རན་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་སང་ཉིན་གནངས་ཉིན་སུ་ག་རེ་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་ཚོ་ཚང་མས་ཅིག་གཟིགས་རོགས་བྱེད། དེ་ཕྱི་ད་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་སྔོན་ལ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་དེ་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་ངས་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ན་རེད། ཡང་མ་ནི་ངས་བརྙན་ཐུང་ཚོ་ཕར་ཚུར་ཁ་མ་མ་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་ཡང་ངས་བརྙན་ཐུང་ལ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་ཐོགས་དེ་འདྲ་སོང་ཙང་ཨ་ནི་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡ་རོགས། འོ་ལགས་སོ། ཡང་ང་ཚོ་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ།